ད་ལྟ་ག་སོགས་རིག་པ་དེ་འཇིག་རྟེན་ཆོས་བརྒྱད་ལ་དཔེ་དངོས་གནས་ཁ་ཡོད་ལག་ཡོད་ཀྱི་དཔེ་རྡོག་རྫིས་བཏང་ནས་ཉམས་ལེན་གནང་མཁན་ཧ་ལས་པ་རེད་ཤག་སྒྲུབ་པའི་རྒྱལ་མཚན་འཛིན་མཁན་ཧ་ལས་པ་རེད་ཤག་རྣལ་འབྱོར་པ་སྒྲུབ་པ་ཉམས་ལེན་བྱེད་མཁན་གྱི་ད་དཔེ་བཞག་སོ་ཚད་བཟུང་ས་དེ་རྗེ་བཙུན་མི་ལ་རེད་འདུག་བ། ཧ་ལས་པ་རེད། སྐྱབས་སུ་མཆི། ཐོས་བསམ་རྒྱ་པོ་ཆེ། ཐོས་བསམ་རྒྱ་ཆེན་པོ་བྱས་ནས་གནང་ཡོད་མ་རེད་དེ། ཡིན་ནའི་དོན་དག་རྡོག་རྡོག་དེ་ཡིན་ནའི་ཧ་ལས་པ་རེད་ཤག་རེད་དང་། བྲག་སྲིན་མོ་བྲག་སྲིན་མོ་ཆེན་ཐུག་འདིའི་གསུང་དོན་མཛད་ནས། དོན་དམ་བདེན་པའི་དབང་དུ་ནི། དགེ་བའི་སངས་རྒྱས་ཉིད་ཀྱང་མེད། ཆོས་སྐུ་ས་དང་ལམ་དག་མེད་ཟེར་དེ་དེ་གི་ངོ་བོ་ཉིད་ཀྱིས་མེད་པ་དེ་དཔེ་གསལ་པོ་ཞིག་གསུངས་འདུག་བ། ཧ་ལས་པ་རེད་ཤག་དོན་དག་དེ་སྐྱབས་སུ་མཆི། དེ་ད་ལྟ་རྗེ་རིན་པོ་ཆེ་གིས་མར་པ་ལ་ཡང་བསྟོད་བསྔགས་ཞེ་པོ་གནང་ཡོད་རེད་ན། གསང་བའི་མཛོད་འཛིན་ལྷོ་བྲག་མར་པ་ཞེ་པོ་གསུངས་ཡོད། དཔལ་ལྡན་ནཱ་རོ་ཏ་པའི་སློབ་མ་སྲས་ཀྱི་ཐུ་བོ། བྱས་ཙང་བ་དེ་འདྲ་ཡིན་དུས་ཙ་ནས་ད་མར་པའི་དངོས་གནས་དྲང་གནས་ད་དངོས་སློབ་རྔོག་དང་། ཨ་ནི་མཚུར་སྟོན་དང་། ཨ་ནི་རྗེ་བཙུན་མི་ལ་བྱས་ཡོད་པའི་ནང་གི་ད་རྗེ་བཙུན་མི་ལ་དངོས་གནས་དྲང་གནས་ཀྱི་ཕལ་ཆེར་མར་པའི་དཔེ་ཐུགས་ཀྱི་གཏད་ས་རུ་ཅིག་ཕལ་ཆེར་ཆགས་ཤག་བསམ་གྱིས་མི་ཁྱབ་པ་རེད་འདུག་ག་བྱས་ཙང་འོ་དེ་འདྲའི་འདྲ་པོ་ཅིག་ཐོག་ནས་འོ་ད་ག་འདྲ་ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་གསུང་ཡ་དེ་རེད་ཤག